ཡང་འདི་ལྟར་ཕྱོགས་བཞི་ནས་མཆེད་ཡོང་དུས། ངས་ཅི་ཞིག་གི་འབོད་པ་ཐོས་བྱུང་། རྒྱང་རིང་དུ་བཞུད་ཟིན་པ་དེ་དག་དང་། རྒྱང་རིང་ན་འོང་གིན་པ་དེ་དག་ད་དུང་ཉེ་གམ་དུ་སླེབས་ཡོད་པ་འདི་དག་གི་སྲ་ཞིང་མཉེན་པའི། དྲོ་ཞིང་གྲང་བའི། རྒོད་ཅིང་ངུ་བའི། བརྟན་ཞིང་གཡོ་བའི་དབུགས་རྒྱུན་དྲག་པོ་ཞིག་ཚོར་ཡོང་གི། ཉོན་དང་། སུ་ཞིག་གིས་གངས་ཀྱི་ཁོང་གསེང་ན་བསང་འབོད་བྱེད་ཀྱིན་འདུག་སུ་ཞིག་གིས་སྤང་གི་གཞི་དཀྱིལ་ན་རྫི་གླུ་ལེན་གྱིན་འདུག་སུ་ཞིག་གིས་ཆུ་བོའི་འགྲམ་ངོགས་ན་མཛའ་གཞས་གྱེར་གྱིན་འདུག་ཡང་སུ་ཞིག་གིས་རང་སེམས་ཀྱི་ཁུལ་དུ་རོལ་དབྱངས་འགུག་གིན་འདུག་འདི་དག་སུ་ཞིག་རེད། ཁྱོད་རེད་དམ། ང་རེད། ཡང་ན་ཐང་ཆེན་གྱི་དཀྱིལ་རྒྱ་ཁོག་ལ་བྲིས་པའི་འབྲོག་པ་དེ་རེད། ཡང་ན་འབྲུ་དྲུག་གི་བང་མཛོད་ལག་ལ་བཟུང་བའི་ཞིང་བ་དེ་རེད། ཡང་ན་དབྱངས་གསལ་གྱི་སྦྱོར་ཀློག་ངག་ལ་སྐྱོར་བའི་སློབ་བུ་དེ་རེད། ད་དུང་ཉོན་སྡོད་དང་། དབྱངས་དེ་མུ་མཐུད་དུ་གྲགས་ཡོང་གིན་འདུག་སྦྲ་ནག་གི་གོང་ཁ་ལས་འཕོས་པའི་དུད་ཞགས་དེ་དང་། དུད་ཞགས་དེའི་ཕྱེད་ཅིང་བསྲེས་པའི་དམར་སྨུག་གི་ངོ་གདོང་དེ་དག་ངོ་གདོང་དེ་དག་ལས་མཆེད་པའི་འཛུམ་མདངས་དང་མིག་ཆུ་དེ་དག་ཁྱོད་ཀྱིས་གནས་གང་རུང་ནས་ཐོས་ཡོང་གིན་མི་འདུག་གམ། དེ་ནི་བགྲེས་སོང་ཞིག་གི་འགྲོ་དྲུག་སྒོམ་པའི་གསོལ་འདེབས་དེ་ཨེ་རེད། དེ་ནི་ཕོ་གསར་ཞིག་གི་དཔའ་སྤོབས་དག་པའི་གུར་རྐྱང་དེ་ཨེ་རེད། དེ་ནི་སྨན་ཆུང་ཞིག་གི་དུང་སེམས་བསྣན་པའི་བག་ངུ་དེ་ཨེ་རེད། དེ་ནི་བྱིས་པ་ཞིག་གི་རྩེད་ར་སྒྲིག་པའི་དགའ་འབོད་དེ་ཨེ་རེད། དེ་ནི་ཅིས་ཀྱང་ཡིན་དགོས་ཏེ། དབྱངས་དེ་ཐོག་མར་ཕ་མེས་གང་ཞིག་གི་རལ་བའི་ཚི་དྲེག་ལས་ཆད་དེ། ནམ་མཁའི་ངོས་ལ་ཤེས་རིག་གི་འཇའ་རིས་ཤིག་ཕབ་ཤིང་། ས་གཞིའི་སྟེང་ལ་བློ་གྲོས་ཀྱི་ཕ་མཁར་ཞིག་བརྩིགས་ཏེ། འུ་ཅག་གི་རྒྱུད་ལ་སེར་པོ་གསེར་ལས་དཀོན་ཞིང་དཀར་པོ་དུང་ལས་དཀར་བའི་ཕ་ནོམ་ཞིག་བཞག་ཡོད་པ་མ་རེད་དམ། ང་ཚོ་ལ་དབྱངས་ཀྱི་ནང་བཅུད་དེ་ཡོད་སོང་བས། གྲང་ངར་གྱི་མདུན་དུ་དཔུང་རྒྱན་ལ་སྡོད་པའི་བཟོད་བསྲན་དེ་གོམས་ཡོད། ང་ཚོ་ལ་དབྱངས་ཀྱི་ནང་བཅུད་དེ་ཡོད་སོང་བས། དཀའ་སྡུག་གི་མདུན་དུ་མིག་ཆུ་མེད་པའི་གཤིས་ཀ་དེ་འབྱོར་ཡོད། ང་ཚོ་ལ་དབྱངས་ཀྱི་ནང་བཅུད་དེ་ཡོད་སོང་བས། འགྲོ་དྲུག་མར་སྒོམ་པའི་བྱམས་སེམས་དེ་འཁྲུངས་ཡོད། འདི་ནི་ནམ་མཁའི་རྒྱ་ཁྱོན་གྱིས་གཞལ་མི་ཐུབ་པའི་དབྱངས་དེ་ཡིན། འདི་ནི་ས་གཞིའི་འདེགས་ཤུགས་ཀྱིས་ཐེག་མི་ཐུབ་པའི་དབྱངས་དེ་ཡིན། འདི་ནི་འུ་ཅག་གི་ཤ་དང་རུས་པའི་གསེང་ན། རྩ་དང་ཁྲག་གི་ལམ་ན། སྙིང་དང་གློ་བའི་ངོས་ན་ནུར་ནུར་དུ་མཆེད་པའི་དབྱངས་དེ་ཡིན། དབྱངས་འདི་མ་ཆད་ཚེ། ང་ཚོས་ད་དུང་མགོ་བོ་དགྱེ་ནས་མཁའ་དབྱིངས་ལ་བལྟས་ཆོག་དབྱངས་འདི་མ་འགག་ཚེ། ང་ཚོས་ད་དུང་རྒྱང་རིང་གི་ལམ་སྣེ་བཙལ་ཆོག་དབྱངས་འདི་མ་བོར་ཚེ། ང་ཚོས་ད་དུང་སང་ཉིན་གྱི་སྒོ་མོ་ཕྱེ་ཆོག་དབྱངས་འདི་མ་ཡལ་ཚེ། ང་ཚོས་ད་དུང་རང་ཉིད་ཀྱི་རྩ་བ་རྙེད་ཆོག་ཡིན་ན་ཡང་། དབྱངས་འདི་ལ་བདག་པོ་རྒྱག་མཁན་ག་ཚོད་ཡོད། ནམ་མཁའ་མཐོངས་ཆེ་ཡང་བྱ་རྒོད་ཤུགས་ཀྱིས་འཕུར་བའི་གཤོག་སྒྲ་དེ་མེད་པ་ཅི་རེད། ས་གཞི་ཁོད་སྙོམས་ཡང་རྟ་མཆོག་བང་གིས་རྒྱུག་པའི་རྨིག་སྒྲ་དེ་མེད་པ་ཅི་རེད། མི་སེམས་གཏིང་ཟབ་ཅིང་སྙིགས་མའི་སེམས་གཤིས་འཁྱེར་བའི་དབྱངས་རྟ་དེ་མེད་པ་ཅི་རེད། འོན་ཀྱང་། དེ་རིང་ངས་ད་དུང་ཕྱོགས་བཞི་ན་གྲགས་ཀྱིན་པའི་དབྱངས་འདིའི་ཁུད་དུ་མིག་ཆུ་རྡོག་གཅིག་འདི་ལྟར་འཕང་ཨེ་ཆོག།